ད་ཁ་སང་ཡིན་ན། ཉང་རལ་གྱི་ར་མ་སྤྱི་དང་གྲོང་སྨད་པའི་སྐོར་ཡིན་ན་ལྷན་རྒྱས་ལ་ངོ་སྤྲོད་ཞུས་ཟིན་པ་དང་། ད་ད་རེས་ཀྱི་ལེ་ཚན་ནང་ལ་ཡིན་ན་སྡེ་སྲིད་ཀྱི་བཞེས་དར་ཞེས་པའི་རྟ་གདོང་དེའི་སྐོར་ཡིན་ན་ངོ་སྤྲོད་ཞུ་རྒྱུ་ཡིན། ད་དེ་ཡང་ཉང་རལ་སྤྱི་སོའི་ར་མ་སྤྱི་དང་གྲོང་སྨད་པའི་བར་གྱི་ས་སྟོང་དེའི་ནང་ལ་ཡིན་ན་བརྟན་མ་12ཀྱི་རྟེན་མཁར་ཞིག་བཞེངས་འདུག་པ་དང་། དེ་གར་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོའི་བཞེས་དར་རེད་ཟེར་བའི་རྟ་གདོང་རྙིང་པ་ཆེན་པོ་ཞིག་དང་། ཁམ་སྡོང་ཡིན་ནའི་ཁ་ཤས་མཐོང་ཡ་ཡོད་པ། ད་དེ་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ན་གཞུང་གི་ལས་དོན་ཁག་མ་འཆུག་པར་གནང་བའི་ཞོར་ལ་ཡིན་ན། བོད་ཀྱི་ལོ་རྒྱུས་དང་། ཆོས་རིག་གཞུང་། ལྷག་པར་དུ་ཡིན་ན་སྨན་རྩིས་སྐོར་ལ་ཡིན་ན་ཕྱག་རྗེས་ཧ་ཅང་གི་རྒྱ་ཆེན་པོ་བཞག་གནང་བ། དཔེ་བཞག་པ་ཡིན་ན་ལྕགས་པོ་རི་ལ་ད་གསོ་རིག་གི་སློབ་གྲྭ་འགྲོ་ཕན་རིག་བྱེད་གླིང་བཞེངས་ཡག་གིས་མཚོན་པའི་ད་བོད་ཀྱི་སྨན་རྩིས་འདི་གོང་འཕེལ་འགྲོ་རྒྱུ་ཡིན་ན་ཕྱག་རྗེས་རྒྱ་ཆེན་པོ་ཞིག་བཞག་གནང་བས། ད་སྔོན་མ་ཡིན་པ་ཡིན་ན་ད་སྨན་རྩིས་ཁང་གི་མཁས་དབང་རྣམས་ཡར་ཉང་རལ་གྱི་ར་མ་རྩེ་ཡར་ཕེབས་རྗེས་ད་ལོ་ཐོ་ཟིན་བྲིས་བསྐྱོན་པ་དང་། ད་ལོ་དེའི་ནད་ཡམས་གང་འདྲ་ཡོང་མིན་ཐད་ལ་ཡིན་ན་བགྲོ་གླེང་གནང་སྲོལ་ཡོད་པ། ར་མ་རྩེའི་རྟ་གདོང་གི་འབྲས་བུ་སྨིན་པའི་མཚམས་ལ་ཡིན་ན་ལས་ད་ཡར་རྡོ་མ་ཤུབ་བྱས་བྱས་ལྷགས་པ་དེ་འདྲའི་བརྒྱབ་བྱས་མར་ས་ལ་ཟགས་འགྱོ་ཆོག་ར། དེ་གས་མར་ཨ་ནི་སྨན་རྩིས་ཁང་ལ་མར་བསྣམས་བྱས། ད་སྡེ་སྲིད་ཀྱི་བཞེས་དར་བྱས་བྱས་སྨན་བླ་ཡིན་ན་འབུལ་སྲོལ་ཡོད་པ། ད་བཤད་སྲོལ་ལ་ཡིན་ན་སྡེ་སྲིད་སྐུ་འཚོ་བཞུགས་སྐབས་ལ་ཡིན་ན་རྟ་གདོང་དེ་ད་འབྲས་བུ་མང་པོ་བཏགས་ཀྱི་མེད་པ། སྡེ་སྲིད་རང་ཉིད་ད་ཐུགས་ཁུར་དྭངས་ཙམ་ལས་ད་ཁོ་རང་དྭངས་ཙམ་དེ་འདྲས་ལས་འབྲས་བུ་མང་པོ་བཏགས་ཀྱི་མེད་པ་རེད་དེ་འདྲས་གསུང་གི་འདུག་ད་གཞུག་གུ་ཡིན་ན་ཉེ་རབས་ཀྱི་བོད་ཀྱི་སྨན་རྩིས་ཀྱི་མཁས་དབང་བྱམས་པ་འཕྲིན་ལས་མཆོག་ཡིན་ན་ལས་གྲོང་སྨད་པར་ཆིབས་ཞུས་དང་། ར་མ་རྩེར་ཡང་ཡང་ཕེབས་གནང་རྗེས། ད་ལོ་ལྟར་ཡིན་ན་ར་མ་རྩེའི་བཞེས་དར་གྱི་འབྲས་བུ་སྨིན་པའི་དུས་ལ་ཡིན་ན་ད་རེ་གཅིག་རེ་གཉིས་མར་བསྣམས་རྗེས་སྨན་བླ་ཡང་དེ་འདྲའི་འབུལ་སྲོལ་ཡོད་རེད་ཅེས་དེ་འདྲས་གསུང་གི་འདུག་ད་དེ་ག་ཡིན་ན་རྟ་གདོང་བཞི་དང་ཁམ་སྡོང་ལྔ་ཙམ་སྡོང་པོ་རྙིང་པ་ཡིན་པ་གང་ག་ད་དེ་གའི་བར་སྐབས་གཅིག་ལ་ཡིན་ན་མི་སེར་ཐེམ་པ་སོ་སོ་ཡང་བགོ་བཤའ་བརྒྱབ་བྱས། གཞུང་ནས་ཡིན་ན་ལས་ད་དེ་གའི་མུ་མཐུད་སྲུང་སྐྱོབ་ཡོང་ཡག་གི་ཆེད་དུ། ད་སྡོང་རྒན་དེ་ཚོ་སོ་སོ་ཡང་ག་རེ་ཟེར་ན་ལག་འཁྱེར་གྱི་ཨང་གྲངས་རེ་རེ་སྦྱར་ཡོད་པ། སྡོང་རྒན་དེ་ཚོའི་དཀྱིལ་ལ་ཆ་བཞག་ན་ལས་བརྟན་མ་12ཀྱི་རྟེན་མཁར་དེ་འདྲ་ཅིག་བཞེངས་པ་དང་ལོ་ལྟར་ཡིན་ན་འོང་སྐོར་ཡིན་ན་འདྲ་ད་ལོ་གསར་སྐབས་ལ་མང་ཚོགས་དེ་འདྲས་ཀྱིས་ཡར་སྐུ་གསོལ་གནང་གར་ཕེབས་ཀྱི་ཡོད་པ། སྐུ་གསོལ་སྐབས་ལ་ཡིན་ན་ལས་ད་གཞས་ཚིག་ཆ་བཞག་ན་ལས་སྡེ་སྲིད་རང་གིས་ཕྱག་རྩོམ་གནང་བ་རེད་ཅེས་གསུང་གི་འདུག་བྱས་ཙང་གཞས་ཆེན་གྱི་ཚིག་ལ་ཡིན་ན་ལས་དེ་ག་ད་མཚམས་སྦྱོར་ཙམ་ཞུས་པ་ཡིན་ན། ང་ཚོའི་ལུང་པའི་ཕུ་ན་རི་སྣ་མ་ཚང་བ་མེད། དགེ་འཕེལ་རི་ཡིས་གཙོ་བྱས་རི་སྣ་ལྔ་བརྒྱས་བསྐོར་ཡོད། ང་ཚོའི་ལུང་པའི་བར་ལ་ཤིང་སྣ་མ་ཚང་བ་མེད། ཕ་ཤིང་སྟག་པས་གཙོ་བྱས་ཤིང་སྣ་500ས་བསྐོར་ཡོད། ང་ཚོའི་ལུང་པའི་མདའ་རུ་ཆུ་སྣ་མ་ཚང་བ་མེད། སྐྱིད་ཆུ་སྔོན་མོས་གཙོ་བྱས་ཆུ་སྣ་500ས་བསྐོར་ཡོད་ཅེས། ད་ད་ལྟ་ཡིན་ན་ལས་སྤྱི་ཚོགས་མང་ཚོགས་ནས་དེང་གི་གོང་ལ་ཞུས་པ་ནང་བཞིན། ད་སྐུ་མཁར་དེ་ལ་ཡིན་ན་རྡོ་རྗེ་གཡུ་སྒྲོན་མ་དེ་འདྲའི་གི་ཕྱག་མཆོད་དེ་འདྲའི་སྐུ་གསོལ་དེ་འདྲའི་རབ་དང་རིམ་པ་གནང་བྱས་དེའི་སྐབས་ལ་ཡིན་ན་ལས་སྡེ་སྲིད་རང་གིས་ཕྱག་རྩོམ་གནང་བའི་གཞས་ཆེན་གྱི་ཚིག་དེ་འདྲའི་མཆོད་པ་འབུལ་སྲོལ་ཡོད་པ་དེ་འདྲ་རེད་ཤག་ད་ལྷན་རྒྱས་ནས་ཆེ་ཆུང་ཡིན་ན་ང་ཚོ་ལྷ་སའི་ཉེ་འཁོར་གྱི་གྲོང་གསེབ་ཀྱི་ས་ཆ་དེ་ཚོས་ད་སྔོན་མ་གི་གནས་སྟངས་ག་འདྲ་ཡིན་ན་འདྲ། དེ་སྔ་རྒྱུད་ལྟ་རྒྱུའི་སྐོར་ལ་རྒྱུས་མངའ་གནང་འདོད་ཡོད་པ་ཡིན་ན། གུས་པས་ལས་ཀའི་ཞོར་ལ་བྲིས་པའི་དབུས་ལྷ་སའི་ལོ་རྒྱུས་ཕ་དམ་བུ་འཇགས་ཟེར་ཡག་གི་དེབ་དེ་ནས་ད་ག་རེ་ཟེར་ན། ཉེ་འཁོར་གཞིས་ཀ་ཟེར་ཡག་དེབ་དེ་གཟིགས་རོགས་གནང་ཞུ་གི་ཡིན། ལྷན་རྒྱས་རྗེས་མའི་ལེ་ཚན་ནང་མཇལ་ཡོང་།